ད་ལ་དེ་གི་སི་དེ། ཚང་མ་ལ་བསྐྱར་དུ་མཇལ་དུ་བཀྲ་ཤིས་བདེ་ལེགས་ལབ་ར། ད་ག་ད་ང་ཚོ་ག་པར་སླེབས་ལབ་ན་རྡ་ཤོད་ག་གི་མ་ལན་བིའུ་ལབ་དེ་སླེབས་ར། བྱ་ཐང་དེ་ལ། སོ་ད་ལྟ་དེ་ཞིག་ལས་ད་པུ་ར་མཐོང་མི་འདུག་མཐོང་མཐོང་། ཡ་ད་ད་ང་ད་རོགས་པ་སླེབས་ར། ཨ་ནི་ད་ད་འདི་ནང་ལ་ཅིག་འགྲོ་ཨ་ནི་ཏིང་ངེ་ཏིང་ངེ་བྱུག་ར་ད་ད་ཇ་ཡ་བཏུང་བ་སོང་ས། ཡ། སོ་ཡ་ཨ་ནི་ད་ད་མོ་ཇ་ཞིག་ཉོས་ར་ཨ་ནི་ད་ཁྱེད་ཚོ་ཏིང་ངེ་ཏིང་ངེ་བྱུག་ར་ཞིག་ཞིག་ཅིག་འདུག་ཡ། ཡ། ཡ་ཚེ་རིང་། ཧོ་མི། 0.5ཤོག Hey, come on. ཁྱོད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱོད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་མ། I just wanna know ཁྱེད་སེམས་ཉོབ་ཀྱི་ཡོད་ན། Baby, I'll pull up, baby, I'ma come through. ཁྱོད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱོད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་མ། I just wanna know ཁྱེད་སེམས་དགའ་གི་ཡོད་ན། Baby, I can come through. ཁྱེད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱེད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་པ། ཡ་ད་ད་ང་ཚོ་ཇ་ཉོས་ཚར་ར། ཇ་ཉོ་ཆེ། ཨ་ནི་ད་ད་ཏིས་གང་འགྲོ་ར། ཨ་ནི་སི་ནི་མེ་ཊིག་ད་ཏིས་ཏིས་རྒྱག་ར། ཨ་ནི་ཁྱོད་ཚོ་ད་སི་ནི་མེ་ཊིག་ཡ་དེ་ལ་ཡག་ག་ལྟ་ཡ་ནུས་ན་ཡ་ངའི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ར། ཨིན་སི་ཊ་གྷ་རམ་དེ་ལ་བཞག་ར། ཡ་ཨ་ནི་གཟིགས་གཟིགས་བྱེད་ར། ད་ད་སི་ནི་མེ་ཊིག་ཏིས་ཞིག་རྒྱག་ར། སྙིང་རྗེ་མོ་འདུག་སིན་སྙིང་རྗེ་མོ་འདུག་ཡ་བིའུ་ཡ། ཨ་ནི་པར་ཁ་ཤས་ཤིག་རྒྱག་ར། འགྲོ་ད་ཧ་ཅིག་མ་ར་སི་ནི་མེ་ཊིག་ཅིག་རྒྱག་ར་ཞིམ་པོ་ཞིག་ཁྱོད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱོད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་མ། I just wanna know ཁྱེད་སེམས་ཉོབ་ཀྱི་ཡོད་ན། Baby, I'll pull up, baby, I'ma come through. ཁྱོད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱོད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་མ། I just wanna know ཁྱེད་སེམས་དགའ་གི་ཡོད་ན། Baby, I can come through. ཁྱེད་ཀྱི་མཉམ་དུ་ཡོད་ན་ང་མི་ལོག་ག་ཁྱེད་ཀྱི་མཉམ་དུ་ཡོད་ན་ཚོར་བ་འདི་སྙོམས་པ། I just wanna know ཁྱེད་སེམས་དགའ་གི་ཡོད་ན། Baby, you can come through. Got you looking my way now. Got me playing with my head now. Got me feeling type of way now. In your arms, pull me close, keep me safer. You could call me later. Don't be a stranger. ཡ་ད་ད་སྒང་ལ་སླེབས་ར། ད་ད་སྒང་ལ་བསྡད་དེ་ཡ་ཁ་ན་ན་བྱེ་མ་གི་ལྡན་པ་ཁ་བ་ལ་ཡོད་མི་མང་པོ་འདུག་མེད་འོན་ཏེ། ད་ད་སྒང་ལ་ང་དང་རོགས་པ་བསྡད་དེ་ཡ་ད་སུ་ཡ་སྒང་ལ་བསྡད། ད་ད་ཏི་ཞིག་བསྡད་ར་སྐད་ཆ་རོ་ཤེས། ཁ་ཁ་བྱེད་འགོ་ཚུགས་ད་ཞིམ་པ་བསྡད་ད་ད་རང་རོ་རེད་ཤག་ཁྱོད་ཚོ་ཁ་ལོར་ད། མེན་ད་ང་ཚོ་ལོ་ཀ་ལ་ང་ཚོ་ཁྱོད་ཚོ་ས་ཆ་ཁ་ལོར་ད་སྟོན་འགྲོ་ར་ཨེག་སི་པི་ལོར་འགྲོ་བྱེད་ད་ཁྱོད་ཚོ་སླེབས་འདོད་པ་འགྲོ་ཡོད་ན་ཁྱོད་ཚོ་ཡ་ལོ་ཀེ་ཤན་ལྟ་ནས་སླེབས་ན་འགྲིག་གོ་རེད་ཡ། རྡ་རམ་ས་ལ་མི་ད་ཧ་གོ་ར་ཞིམ་པ་ཕྱི་ལོགས་མི་འགྲོ་སླེབས་མཁན་ཡིན་ན་ནས་འདི་ཡ་དེ་ས་ར་ལང་ཀ་སའིཌ་ལ་སླེབས་རེད་ཡ། མོལ་ཅིག་ཡོད་ཡ་མེག་སི་མས་ཀེ་ཨེཕ་སི་ས་ས་ཤ་འོན་ཏེ་བ་ཁབ་ཏུ་འཛུལ་ས་ཅིག་འོན་ཏེ་ནས་འཛུལ་ན་ས་ར་ལང་ཀ་ཡོད་རེད་ཡ། འོན་ཏེ་ལ་སླེབས་རེད་ཡ། ཁྱོད་ཚོ་མ་ཤེས་ལང་ཀ་ལ་ལྟ་དེ་ན་ད་ལང་ཀ་ལ་བྲིས་ཡོད་རེད་ཡ། དངོས་གནས་ཡ་ཊི་གྷར་ཌེན་ལ་ན་ཨ་ནི་འདི་འདི་རེད་ཤིག་ད་ཡ་ང་ཚོས་འདི་ཇ་ཤིང་འདི་ལ་སྙེ་མ་ཁ་ལོར་ད། བོ་ལི་ཝུཌ་ཁ་ལོར་ད་ཅིག་བི་ཌི་ཡོ་རོ་ཡ་བི་ཌི་ཡོ་རོ་བཟོས་ཡོད་ས་སྙེ་མ་ཚར་ཅིག་ཡ་ཁ་ཕ་པར་རོ་སྦྱར་ཤི་ཡ། I think བཟོས་ཡོད་བསམ་གྱི་འདུག་ངས་ཡ། འོ་འདི་འགྲོ་ཅིག་རེད་ཤག་འདི་གང་ད་བོ་ལི་ཝུཌ་འགྲོ་ཟེར་ན་ད་ཧ་གི་ཊུ་རི་སི་ཊི་པི་ལེ་སི་ཆགས་ཡ་ཡིན་ར། སོ་འོ་འདི་རྒྱ་གར་མི་མང་པོ་འདི་ཡ་བོད་པ་དམ་ལི་ཡོད་མེད་ཧ་མ་སེང་སང་བོད་པ་སླེབས་ན་ཞོགས་ཀས་རོ་ལི་ཡོད་ཀྱི་ར། འོ་ནི་རྒྱ་གར་མི་ནི་ཧ་གོ་ཟེར་མི་ས་ཆ་ཧ་གོ་ཟེར་མཉམ་པོ་འགྲོ་ལི། རྒྱ་གར་ད་ཡོད་མང་པོ་འདི་ཡ། ད་རང་འགྲོ་རེད་ད་འདི་ཞིག་རེ་སི་ཊི་བྱེད་ར་འདི་ནས་འགྲོ་བྱ་ཡིན་པ་ར། ད་འདི་བི་ཌི་ཡོ་གཅིག་པུ་ཅིག་རྒྱག་ར་ཨ་ནི་ཁྱེད་ཚོ་འོ་འདི་ད་ཁ་ལོར་ད་ཁྱེད་ཚོ་ཨེན་ཇོའི་བྱེད་བྱེད་བྱེད་དུ་ད་བི་ཌི་ཡོ་བཟོས་ཡིན་པ་ར། ཡིན་པ་དེ་ལས་ནི་ཅིག་ཨེ་འདི་རུ་འཁོར་ས་ཡ་འོན་ཏེ། ཚོ་ཁ་ལོར་ད་ངའི་ཅེ་ནལ་འདི་ལ་ཡ་ཚང་དང་པོ་ལྟ་མཁན་ད་ཨ་ནི་ཚོགས་ཞུགས་གནང་མེད་ན་སབ་སི་ཀ་རའིབ་འགྲོ་བྱེད་མེད་ན་ཡ་བྱེད་ར་ཨ་ནི་ལའིཀ་འགྲོ་བྱེད་ར། Like, share, subscribe, man. Support your boy. Like, share, subscribe ཡིན་གཅིག་མིན་གཅིག་བྱེད་ར། ཡ་ད་ད་ཚ་སི་ར་ད་ག་ལེ་ལ་མར་འགྲོ་བྱ་ཡིན་པ་ཡ། ཅང་མི་འདུག་ད་བིའུ་ད་རང་ལ་ཞུ་འོད་ཆེན་པོ་དུ་མེད་ད་ནང་དེ་འདི་བཞིན་ཕར་འགྲོ་ན་འདི་འོད་ཆེན་པོ་ད་འདི་བ་པུ་ར་རེད་ཤི་ད་ཕ་སེ་འགྲོ། ད་འདི་བ་འགྲོ་བྱ་ཡིན་པ། བ་འགྲོ་ཨ་ནི་ལྟ་བ་ད་ག་ཅིག་གོ་ཡོད་མེད་ར། ཡབ། ཨ་ནི། ད་ཁྱེད་ཚོ་ལོ་ཀེ་ཤན་ད་ཧ་གོ་ཚར་རེད་ཡ། གཞན་པ་དམིགས་བསལ་ང་སྐད་ཆ་ལབ་ཐུབ་མི་འདུག་ཡ། དེ། སིན། པེ་ཤ་སྟེར་བ་མ་ཁྱོད་འདི་ན་འཛུལ་ན་ནི་འདི་ཡ། ད་ཁྱོད་ཇ་འགྲོ་བཏུང་ངན་རོ་བྱེད་ན་ཨ་ནི་ཁྱོད་པེ་ཤ་རོ་སྟེར་བ་ཡ། གཞན་པ་པེ་ཤ་སྟེར་བ་མ་ཁྱོད་ར་ཧྥི་རི་པུ་ར་ཡ། ད་བིའུ་འདི་ཏིས་ཨིན་ཇོའི་རོ་བྱེད་འདི་རོ་དེ་རེད་ཡ། གཞན་པ་འདི་མར་ད་པར་རྒྱག་འགྲོ་ད་འདི་རོ་སོང་ཨ། ཧ་མ་སྐྱིད་ད་སོ་ནམ་ཤི་ད་ཧ་གོ་མི་དེང་སང་འདི་ང་ཆར་དུས་ལི་ད་ཆ་ག་དུས་རྒྱག་མི་ཧ་གོ་མི་འདི་ཡ། འདི་གང་ཕ་ཨ་པར་ལ་ད་འདི་ཇི་སེམས་ལེ་ལ་ར་ཡ་འོན་འདི་པྲེག་ཊིས་ཏུ་ཁ་ལོར་ད་མེ་ཆི་ཅིག་ད། མེ་ཆི་འོད་འཇོག་ས་ཧ་གི་ལྟ་བ་མ་འགྲོ་འདི་ཆ་ག་ཡིན་མི་འདུག་ལྟ་བ་འགྲོ་ན་ག་དུས་ནས་ཆ་ག་འདི་ཡ། འོན་འདི་ད་ད་རིང་ཡོད་མེད་ཧ་མ་ས་ཡོད་ན་ལྟ་བ་འགྲོ་ཡ་ར། ཡབ། ད་ད་འགྲོ་དེ་བེག་རང་ཆ་ར། སི་ནི་མེ་ཊིག་ཡང་ཆུང་ཆུང་ཞིག་རྒྱག་ར་ད་ག་རང་ཡིན། ངེད་ཚོ་དེ་ཨ་ནི་ཁྱེད་ཚོས་ངའི་རིལ་སི་འགྲོ་འདུག་ཨ་ནི་ང་མཚམས་མཚམས་རིལ་སི་བཟོས་ཡོད་དེ་རིལ་སི་ན་ང་རང་གཞས་འཁྲབ་པས་འགྲོ་ལབ་མི་འདུག་ཅིག་བིའུ་འགྲོ་ཡ། ཁྱེད་ཚོ་ལྟ་འདོད་ཡོད་ན་ངའི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ར། ཨིན་སི་ཊ་གྷ་རམ་དེ་སྤྲད་དགོས་ནས་ཞུ། ཨ་ནི་རོགས་པ་བྱས་བ་ལིང་ལ་བལྟས་ཤག་ཡ། སབ་སི་ཀ་རའིབ་བྱེད་མ་ཤེས་ཅི་མི་ཤེས། ཕོ་ལོ་བྱེད་མ་ཤེས་ལེ། གུར། གུར། དེ། ཨ་ནི་གཅིག་བྱས་ན་གའི་སི་ང་ཁྱེད་ཚོ་སི་པེ་ཤལ་ཅིག་སྟོན་བ་ཙམ་དུ་དེ་སྟོན་ཐུབ་ན་རེད། ད་སྟོན་ཐུབ་ན་ངའི་བི་ཌིའོ་ད་ལྟ་90་ཙམ་སླེབས་ཀྱི་རེད་ཡ། བི་ཌིའོ་100་ཐམ་པ་དེ་ལ་ངས་ཊ་རའི་བྱེད་དགོས་ར། གཞས་ཅིག་སྟོན་ཐུབ་ཡ། གུར་ཕ། ཡི། ཡ། ད་ནི་བེག་རང་ཅག་འགྲོ་ཡ་དེ་ཀྱག་ཡོད་དོ་དེ་ཟེར་ལ། སི་ནི་མེ་ཊིག། པོ་སི་ཡང་བྱ་ལེ། པོ་སི་མཉམ་པར་འདུག་ལེ། པོ་སི་ད་ཡེ་ཤི་ནི་འདི་ན་རྫི་འདྲེ་ཨ། ཚ་ར་ཡོད་དེ། ང་ཡོད་པོ་སི་ནང་གར་ཤེས་བསམ་སོང་ཉེ་ལེ་གར་ཤེས། ཀྱག་ད་ཡེ་ཤི་ནི། གང་པོ་ར་གཏོང་པར་དུ་དོ། འོ་འདི་སྒང་ལ་འགྲོ་ཡིན་པ་ཞིམ་པོ་བལ་ད་མི་ཡོད་འོང་ད། ད་འགྲོ་ཡིན་ར། བརྙན་ཐུང་ཆུང་ཆུང་བཟོས་ཡིན་ར་ག་མི་འདུག་བརྙན་ཐུང་ཆུང་ཆུང་བཟོས་ན་ཁྱེད་ཚོ་མང་ང་བལྟས་ཡིན་ར། ད་བེག་རང་ཅིག་འགྲོ། སོ། གུར། ཁ་ན་དེ་ཡོད་སྦྱར་དེ་ཞིག་གི་གུར། པར་རྒྱག་མཁན་རེད་ད་ཚང་མ་ཡ། བིའུ་འདི། ད་ས་ཀྲང་དགོང་དག་ཁྲ་ཆིམ་ཆིམ། ཟླ་བའི་སྐར་མའི་འོག་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། ད་ས་ཀྲང་དགོང་དག་ཁྲ་ཆིམ་ཆིམ། ཟླ་བའི་སྐར་མའི་འོག་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། Oh shit, I'm back in business. གངས་རི་སྒང་གི་རླུང་ཚང་མ། You gotta feel this. དངོས་གནས་ལྷ་ས་ཕོ་གསར་ང་ཚོ་realest. ཁྲིམས་དཔེ་སྒང་ལྷ་ཡུལ་ནང་བཞིན། How can you miss this? Beat down, རོགས་པ་ཚང་མ་འགྲིག་ཆེན་བ་ནི།